པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ཉི་མ་ཐ་མ་འདྲ་དེ་རེད། ད་ང་ཚོ་ད་རེས་ཁ་ལག་དགོང་དག་ཁ་ལག་ནི་བར་བི་ཁིའུ་ཟ་ཡིན་པ། བར་བི་ཁིའུ་དེ་ཚོ་དཔེ་ཡག་པོ་འདུག་དེ་ནས་ཕ་ཡི་པར་ཆས་ད་རུང་ཡག་པོ་མཐོང་གི་མི་འདུག་དངོས་གནས་དེ་ལས་ཅི་ཡོད་འདུག་ད་ང་ཚོ་ཁ་ལག་ཞིམ་པོ་ཅིག་བཟོ་ཡིན་འདུག་ད་ནི་ཏིས་དགོས་འདུག་བར་བི་ཁིའུ་བཟོ་དུས་དེ་ནས་བསྟན་ཡོང་ཉེ་ཐུང་། ད་ང་ཚོ་བར་བི་ཁིའུ་ཆེར་བར་བི་ཁིའུ་ཨུ་ཤུ། བཀྲ་ཤིས་བདེ་ལེགས། སང་འབྲུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས། གོ་ཇེ་ཁྲོ་རེ་བར་བི་ཁིའུ་སར་ཁ་ཆེ་ཏིས་དགོས་འདུག་གོ་ཇེ་ཁྲོ་རེ་ད། ད་ཁེ། ད་ཁེ་ལོ་དེ་གང་རེད་ལོ་དེ། ད་ང་ཚོ་ད་རེས་དགོང་དག་ཁ་ལག་ཞེ་དྲག་མང་པོ་ཡོང་བར་ཨ་འདྲ་ཆུར། ང་རང་ཚོ་ནང་མི་ཁ་ཤས་ཤིག་ཡོད་རེད། དེར་གྲ་སྒྲིག་ཨ་འདྲ་སོང་། ཨ་འདྲ་རེད་ཨ་འདྲ། དེ་ནས་ཕར་བར་བི་ཁིའུ་ཆེར། ཨ་འདྲ་རེད། ད་ཐོ་ཁེ་འགྲོ་ཡིན་ན་མེ་ལ་ལག་པ་ཆགས་ཡིན་ཟེར། ཀེ་མར་ཀེ་མར་ཡ། ལོ་དེ། ག་ཅི་ཡིན། ཨོ་སང་འབྲུག་མེ་ལག་པ་མ་ཆགས། བེ་བི་མེ་ལག་པ་ཆགས་ཚིག་སོ་ཚིག་གི་ད་ཁྱོད་རང་། ཨོ་ལོ་དེ། ཨ་ཕ་ད་ད། ཁ་ལག་ཟ་ཡིན་ཟ་མེད། ཡ་ག་ཅི་ཟ་ཡིན། བེ་བི། མེ་ལག་པ་མ་ཆགས་ཨ། སང་འབྲུག་དེ་ཞུ་དེ་ལངས་དང་། ང་ཚོ་ཁ་ལག་ཟ་ལེ་ལངས་དང་སང་འབྲུག་ལོ་དེ། ལོ་དེ། ཨོ་དེ་སུ་གུ་དུ་ལོ་དང་པོ་ལག་པ་འཇུ་དང་། སང་འབྲུག་ལག་པ། མེ། བེ་བི་ཨོ་ཡ། ཡིན་ད། མེ་ཕ། དེ་ཚེ། ཡིན་ད། འོ་ནས། ཁྲུས། ཁྲུས་ཁྲུས། ཞལ་ལག་མཉམ་པོ་གནང་དགོས། ལན་རྒྱག་ནི་ཡོད་མ་རེད། ཞལ་ལག་མཉམ་པོ་གནང་དགོས། ཞལ་ལག་མཉམ་པོ་གནང་དགོས། ཨོ། ཞལ་ལག་མཉམ་པོ་གནང་དགོས། ཁ་ནི་རྨོ་མོ། ཨུ་ཤུ། ཨ་ཅག་པད་མ། ཚང་མ་ཞལ་ལག་མཉམ་པོ་གནང་དགོས། ལོ་དེ་ནི་ཚ་མེད་ལ་ཟེར་ལྟ་དེ་བཤད། Oh my God. Yeah. I like it, tomato. I like chicken. I like spaghetti. I like ཇུ་མ་ཇུ་མ་ཧྥ་རན་སི་ཇུ་མ། Sausage. My mother like salad. ནས། བཀྲ་ཤིས་བདེ་ལེགས། ནས། བཀྲ་ཤིས་བདེ་ལེགས། སྐར་མ་གསུམ་ལ་ས་སྐར་མ་གསུམ་རྫོགས་ས་ཅི་མི་འདུག་ཨོ་ག་ལ་པ་སི་ཏ་ལ། ཤིང་སྡོང་མང་ང་ལ་མོ། ནེ་ཕ་ལ། མོ་ཊ་བཞག་ས་མི་འདུག་དེ་འདྲ་བཏང་ཡིན། མོ་ཊ་ཚང་མ་དེ་འདྲ་བཞག་དེ་འདྲ་བཏང་ཡིན། མི་ཡོད་མང་པོ་ལས། Ah, trop de gens. This is not possible. མི་ཡོད་མང་པོ། བེ་བི་ཤ་མོ་ཡ། བེ་བི་ད་ཆུ། Wow, beautiful. དཔེ་སྙིང་རྗེ་མོ་དང་མི་ཨ་འདྲ་མང་པོ་དང་ཇོ་བོ་རིན་པོ། ད་དེ་མི་གང་འཚམ་མི་རེད། མི་གང་འཚམ་མི་རེད། མི་གང་འཚམ་མི་རེད། ཁོ་རང་གང་འཚམ་མི་རེད། དཔེ་སྙིང་རྗེ་མོ། ཝ་དངོས་གནས་དྲང་གནས་ད། འདི་མ་ཁོ་ཚོ་ཕར་ལྟ་དེ་རང་ཤོག་མི་ག་ཚོད་མང་པོ་འདུག་ཆུ་ཁོ་རང་འདུག་དཔེ་མང་པོ། བློ་བདེ་ག་འདྲ་འདུག་བློ་བདེ་ག་འདྲ་འདུག་ཝ་ཝ་ཝ། ཧ་སང་དུ་མ་ནི་འདུག་བེ་བི་ལྟ་ཆུ་མེད་མ་བེ་བི་ལྟ་ཆུ། ཝ། ཝ་ལ་ལ་ལ། ཝ་དཔེ་སྙིང་རྗེ་མོ་འདུག་ཨོ་ཁེ། Good. C'est bon. དཔེ་སྙིང་རྗེ་མོ་འདུག་དེར་ང་ཚོ་ཉི་མ་མཐའ་མར་འགྱོ་འགྲོ་ལ་འདི་འདི་ནི། ང་ཚོ་ད་རེས་དགོང་དག་འདི་ཉལ་འདི་ཅི་བཏང་འདི་ཡ། འདི་གཉིས་ཤི་ཁོ་གཉིས་ཁོ་རང་གཉིས་ཤི་གི་ར་ར་ཁོ་རང་གཉིས་ཤི་ཇེག་ད་ནི། བློ་སེམས་འགྲོ་ཤག་ང་ཚོ་ཇེག་ད་ནི་དགའ་པོ་ཡོད། ཚང་མ་གཉིད་ཚར་སོང་ཆུ་ཚོད་2་པ་རེད་ད་ག་ང་ཚོ་ཇེག་ད་ནི་གཏོང་དེ་དེ་ཆུ་ཚོད་2་པ། ཁ་སང་ནི་ང་ཚོ་དགོང་དག་ཆགས་སོང་ད་ད་ན་འདི་ན་ཅང་རེད། ཡང་ཁོ་གཉིས་བློ་སེམས་འགྲོ་ཤག་ར། ཡང་བློ་སེམས་བློ་དཔེ་རྩིས་བྱས་ནས་ང་གཅིག་པུ་འདི་བཞག་ཤག་འགྲོ་ཤག་ང་ཚོ་བློ་ཡོངས་སུ་རྫོགས་པ་ཡ་དཔའ་བོ་སྐོར་སེམས་འགྲོ་ཡ་ཐེངས་མ་ཁ་ཤས་བྲོས་ཚར། འདི་ཁོ་ཚོ་སེམས་འགྲོ་གི། ཤེས་གི་ར་ཁོ་ཚོ་ཤེས་ལ་དཔེར་བརྡབ་ཚར། འདི་འདི་ར། ཝིས་ཀི་དོ། འདི་ད་ཨོ་ཁོང་ཞིག་ན་ཡོད་ར་པི་ད་འགྲོ་དུ་ཉན་འདུག་ཚང་མ་འཐུང་པ་ར་ང་མ་འཐུང་། འདི་ག་ནས་ཡིག་ཁོ་ར་ཟིན་ཚ་བོ་ཤུ་ཁྲི་ཤུ་ད་ད། ཇེག་ད་ནི་ག་འཐུང་དེ། འཐུང་ན་ག་རེ། ཁྱེད་ཚོ་འཐུང་མི་འདུག་མ་གཏོགས་every day we make it, we will make it the best way we can. ཁ་ནི་ད་དེ་རིང་དགོང་དག་ཉི་མ་མཐའ་མ་ར་ཚོ་ག་འདྲ་འདུག་ཚོ་ཧང་སང་ཆེ་བ་བྱུང་སོང་། རེད། འདི་མ་ལྷིད་དེ་ནི་དཀོན་མཆོག་སོང་ཆུ་ཐང་ཁྱོན་ནས་ཉི་མ་མང་པོ་ཡོད་མ་རེད། དེ་ན་ད་སྐྱིད་པོ་ཞེ་པོ་བྱུང་སོང་། དོན་དག་གཅིག་རེད་ར། ཉིན་གྲངས་གཅིག་འགྲོ་རེད་ད་ཉི་མ། ཉིན་གྲངས་གཅིག་ང་ཚོ་རི་སྒང་ལ་འགྲོ་ཡིན་པ། རི་སྒང་། རྡོ་རྒྱང་སུ་འགྲོ་ཡིན་པ། རྡོ་རྒྱབ་ཚུ་འགྲོ་རེད། ཨ་ནི་རྐང་པ་གཅིག་བང་ལི་རེད། རྡོ་རྒྱང་སུ་འགྲོ་རྐང་པ་གཅིག་བང་ལི་རེད། རེད། ད་གཟུགས་པོ་ཆ་ཚང་གཅིག་བང་ཡིན་ད་ཧོ་ཆ་ཚང་གཅིག་བང་ས་དེ། ཆུ་ད་གྲང་མོ་ཞིག་ན་ར་སྐྱིད་པོ་ཞེ་པོ་བྱུང་སོང་ར། ཆུ་གྲང་མོ་ཞེ་པོ་འདུག་ཆུ་གྲང་མོ་ཞེ་པོ་འདུག་གནམ་གཤིས་དེ་ཁྱེད་ཚོ་བསྟན་སོང་ར། ཡིན་ན་ད་རེས་ང་ཚོ་ཚང་མ་དགེ་ཡིན་པ། ད་རེས་དཔེ་སྐྱིད་པོ་འདུག་ད་རེས་ཀྱི་རྒྱ་མཚོ་འདི་ལ་ཡང་བྱ་མ་རེད་ཤག་དེ་གི་རྐང་པ་ནང་མི་འདུག་ཨ་ནི། ད་རེས་སང་འགྲོ་གི་ཕིད་དེ་ཤོག་ཟེར་ག་ཚོ་ག་འདྲ་འདུག་ཨ་ནི་སང་འགྲོ་ཤ་ཚ་ཆུ་ནང་ལོགས་ལ་འཛུལ་ཚར་ར་ལ་ཁོ་རང་གི་སྦ་ལུ་དེ་འགྲོ་ས་རེད། ངའི་ཕིད་ཁུ་ཤོར་རེད། སྐད་རྒྱབ་ཆུ་ཆུ་ཆུ་བཟོ་འདུག་ར། ཕིད་ཆེན་པོ་ཅིག་ཉོ་ཡིན་པ་ཤ་ཉེ་ཉོ་ལེ་དུ་ཁ་ཚང་ཁོ་སུམ་བརྒྱ་སྒང་ལ་བསྡད་རྗེས་ར། ཡ་མ་ལྟད་མ་ཁ་ཤས་ཅིག་བཙན་པ། ཏིས་ཚེ་ཚ་དུ་ཁ་ཉིག་སང་འགྲོ་སྒང་ལ་ཤ་ཟེར་ར། ཆུ་འཛུལ་ཡ་ཡིན་ཟེར་ར། ཆུ་འཛུལ་ཡ་ཟེར་ཨ་ནི་སྤུ་གུ་མ་པང་ཆུ་ལ་ཤ་ར་ཨ་ནི་སྦ་ལུ་ལུང་ཡི་པ་འགྲོ་སོང་། ཏིས་ང་ཚོ་ཏིས་བསྡད་ཟེར་ར། ང་ཆུ་ཞེ་དྲག་ཡག་པོ་དགེ་ཤེས་མེད་དྲང་པོ་བཤད་ན། ཤ་ཉེ་ང་ལ་ལེན་ལ་ཟེར་ར། ཤི་ཏིས་ཟེར་ངས་ལྡིང་གི་རེད་བསམ་སོང་། དྲང་པོ་བཤད་ན་ད་ལྟ་ས་ན་བཏང་དུ་ལྡིང་རེད་མི་འདུག་ག་ཟེར་ན་ང་ཚོ་གམ་པ་འཇོན་འགྲོ་ས་ཕར་འགྲོ་ན་གལ་མི་འདུག་ང་ག་ཟེར་ན། ཆུ་མཚོ་དེ་ཚོ་ཞེ་ན་ཚ་བོ་དང་རླུང་འགྲོ་རྒྱུ་ཡ་མ་གཡུག་གཅིག་དང་སྦ་ལོ་ཏིས་བློ་སྒོ་ལེན་མ་ཟེར་ར། ཤ་ཉེ། ཁ་ཐུག་ཁོ་ར་གར་བྱེད་ཟེར་ན། ངས་སྤུ་གུ་རང་སྤྲད་པ། སྤུ་གུ་ང་ལ་སྤྲད་ལ་སོང་། ངས་སྤྲད་སྤྲད་སྤྲད་ལ་དུས་སྤྲད་ལ་ཁ་མ་སོང་ཁོས་ཐུག་ཁོ་ར། ཨ་ལོ་ཐེངས་མ་ཁ་ཤས་རྗེས་འགྲོ་ཤག་ཟེར་ར། རླུང་ཡང་ཤུགས་ཆེ་པོ་ལས་སོང་། ཕེ་ཏུ་སྒོར་མོ་10་ཚེ་ར་བཏང་ཤག་ཡིན་པ། རྒྱ་མཚོ་ནང་ལ། ཕ་ཆེ་ཨིང་ལན་ལ་འགྲོ་རྒྱུ་དང་། ཨང་གུ་ལེ་ཏེ་འགྲོ་ཤག་ཨིང་ལན་ཨང་གུ་ལེ་ཏེ་འགྲོ་ཤག་ཡིན། འགྲོ་ད་རྒྱ་ལ། གཞན་པ་གཞན་པ་འདི་རྒྱལ་ཁབ་འགྲོ་ཆུ་གེ་ས་ཆུ་ལ། ཝརལ་ཀབ་ལ་ཡིན་ག་